བར་སྐབས་དཔེར་ན་ལོ་རྒྱུས་བལྟས་པ་ཡིན་ནའི་ཅིག་ནུབ་ཕྱོགས་པའི་ད་ཕལ་ཆེར་ལོ་300 400འི་གོང་ནས་བོད་ལ་ཡང་ནུབ་ཕྱོགས་པ་དེ་འདྲ་སླེབས་བྱས། ཕལ་ཆེར་གོང་ས་ལྔ་པ་དང་ལྔ་པ་ཕལ་ཆེར་ཡོད་མེད་འགྲོ། ད་ཁ་ཆེ་གོང་ས་ལྔ་པའི་སྐབས་ནས་སླེབས་པ་རེད་ལ་དྭགས་ནས། དེ་ནས་སྐུ་ཕྲེང་བདུན་པ། དེ་ཚོ་ཁུ་ཚུར་བ་ལ་ཡ་ཡེ་ཤུ་ཆོས་པ་དེ་འདྲ་བོད་ལ་སླེབས་འདུག་ག། ཡེ་ཤུ་ཆོས་པ་ཁ་ཤས་བོད་ལ་ཡ་ཕྱིན། དགོན་པ་ཁ་ནས་སེ་ར་ཡིན་ན་གཅིག་ལ་ཡ་བཞུགས་བྱས་བོད་སྐད་སྦྱངས། བོད་སྐད་སྦྱངས་ནས་རྟགས་གསལ་སྦྱངས། རྟགས་གསལ་སྦྱངས་ནས་བོད་ཡིག་ནང་ལ་ཡ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཡོད་པ་དེ་རྟགས་གསལ་བཏང་ནས་བསྒྲུབས་ཤག། ངས་འདི་དེབ་མཐོང་སོང་སྟེ། འདི་ཡོང་སའི་ད་དགོན་པ་དེ་ཨི་ཊ་ལི་ནང་འདུག། ང་དེ་སླེབས་སོང་ས། དེ་འདྲ་ཡིན་དུས་བྱས་ཙང་ཕྱི་རྒྱལ་མི་དེ་འདྲས་སླེབས་ཡག་གི་ད་སླེབས་བྱས་དོན་གཉེར་ཆེན་པོ་བྱས་འདུག་བ། དེ་འདྲས་ཀྱི་ཨུ་ཚུགས་ཚ་བོ་རེད་བ། ད་ཨུ་ཚུགས་ཚ་བོ་བྱས་ནས་དེ་དངོས་གནས་རེད་ཤག། གཞུང་ཆེན་དེ་ཞེ་པོ་ཅིག་རེད་ཤག། ད་མི་ང་ཚོ་བོད་ཀྱི་མཁས་པ་ཚོས་མི་ཉམས་ལེན་གཙོ་བོ་བྱས་ནས་གསུངས་བཞག་པ་དེ་ཚོ་གྲས་ཁོ་མཐར་ཆགས་སུ་མ་གསུངས་བཞག་ག་རེད་བ། དཔེར་ན་སྤྱོད་འཇུག་ལྟ་བུ་ད་ཉམས་ལེན་སྟོན་པའི་གཞུང་འདི་ལ་ལྷག་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྟོན་པའི་གཞུང་འོ་ད་དུས་རབས་བརྒྱད་པ་ལ་ཁོང་གིས་མཛད་པ་ཡིན་པ་རེད། ད་དེ་ནས་དུས་ད་ལྟ་བར་དུ་གཞུང་འདི་ལ་ལྷག་མེད་པ་ཅིག་རེད། ཡིན་ནའི་ཁོ་མ་མཐར་ཆགས་སུ་མ་བསྟན་ཡོང་པ་ཡིན་ན་ཡང་ཅིག་འཐོར་བསྡད་པའི་བཟོ་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། ཨེ་ནི་རྩ་བ་ཤེས་རབ་ཆ་བཞག་ན་ད་ཧ་ལས་པ་རེད། ནམ་རྒྱུན་ངས་ད་སྔོན་ལ་རྩ་ཤེས་རབ་བྱེད་26་པ་འདིའི་སྔོན་ལ་བལྟས། དེ་ནས་ཨེ་ནི་རབ་བྱེད་18་པ་འདིའི་བལྟས། དེ་ནས་རབ་བྱེད་27་པ་འདི་ཁ་ས་རབ་བྱེད་24་པ་འདིའི་བལྟས་བྱས། དེ་ནས་22་པ་འདིའི་བྱས། ཨེ་ནི་འདིའི་ཁོངས་ལ་ཡ་ཨེ་ནི་རབ་བྱེད་དང་པོ་ནས་བཟུང་བ་ཅིག་དེ་མར་འགྲེལ་ནས་བལྟས་པ་ཡིན་ན་ཡང་བློ་ལ་མར་ཅིག་བང་ཅིག་འགྲིག་ཡོང་གི་འདུག་བ། ཤེས་ཧོབ་ཁ་ལ་ཡ། ཨུ་ད་ག་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མིན་རྒྱུ་མེད་མིན་ཟེར་གསུངས་ཡོང་དུས་ཙང་ནས་ཨེ་ནི་ཅིག་འཐོར་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ང་དེ་འདྲ་རེད་ཤག། བྱས་ཙང་འོ་དེ་འདྲའི་གི་ཆ་ནས་བོད་ཀྱི་མཁས་པ་ཚོས་མར་ཅིག་གི་ཉམས་ལེན་གྱི་རིམ་པ་གཙོ་བོ་བྱས་ནས་སྒྲིག་བཞག་པ་དེ་ཚོ་གྲས་དེ་གི་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ནའི་དེའི་དེ་གི་ཁུངས་བཅོལ་ས་གཙོ་བོ་དེ་རྒྱལ་བའི་ལུང་རེད་ལ། གཙོ་བོ་རིགས་པས་སྒྲུབ་ཡ་དེའི་དེ་བོད་ཀྱི་མཁས་པ་ཚོས་དམིགས་བསལ་མཛད་དགོས་ཀྱི་མི་འདུག་ག། ས་རྒྱ་གར་མཁས་པ་ཚོས་མཛད་ཚར་བ། དེ་མཛད་ཡུལ་ཁོ་ར་དེ་མཛད་ཡུལ་ཁོ་ར་རྒྱ་གར་ལ་མཛད་ནས་ནང་པ་ལ་དགག་པ་རྒྱག་མཁན་གྲུབ་མཐའ་མང་པོ་ཞེ་པོ་ཅིག་ཡོད་པའི་དཀྱིལ་ལ་ཡ་ད་ནང་པའི་སྲོལ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་གི་ཡོད་རེད་བ། དེ་སྟོབས་གཅིག་པོ་གི་མ་རེད། ཁོ་གང་ལྟར་གཙོ་བོ་མི་རིགས་པའི་ལམ་གྱི་ཐོག་ནས་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཅིག་ད་གསལ་པོ་འདུག་བ། ས་དེ་འདྲ་ཡིན་དུས། ས་རྗེ་རིན་པོ་ཆེ་གིས་མང་དུ་ཐོས་མང་དུ་ཐོས་ཀྱང་ག་ས། ཆོས་ཀྱིས་ཕོངས་པ་ནི་གསུང་རབ་གདམས་པར་ཤར་བ་མེད་པས་ནོངས་ཞེས་གསུངས་བཞག་འདྲ་ཡིན་པ་རེད། སྐབས་རེ་ཡང་ང་ཚོ་ནས་ཡོང་འདུག་ཨ། ཅིག་གཞུང་ཆེན་མོ་སློབ་སྦྱོང་བྱས་ནས་ཡོད་པ་ཡིན་ན་ཡང་ཅིག་སྟན་ཐོག་ཅིག་ལ་མར་བྲིས་མ་ཤེས་པའི་བཟོ་འདྲ་བྱས་བྱས། ཨ་ནི་ཅིག་ངག་དྲངས་བསྡད་བསྡད་བཟོ་འདྲ་ཅིག་ཅིག་དེ་འདྲའི་བྱས་བསྡད་བསྡད་ཡ་འདི་འདྲས་དེ་ཁོ་གང་ལྟར་གཞུང་ལུགས་གདམས་པར་མ་ཤར་བས་ད་གང་ལྟར་སྐྱོན་ལྷག་གི་ཡོད་རེད། འོ་དེ་འདྲ་རེད། ད་འོ་རིགས་པས་དཔྱད་ནས་འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མི་འདུག་ཟེར་ནས་ཕར་བཞག་གི་རེད་བ། དེ་མ་གུས་པའི་སྐད་ཆ་གང་ཡང་མ་རེད་ད། དེའི་ཁོ་བཅོམ་ལྡན་འདས་མཁྱེན་བརྩེ་ནུས་གསུམ་མཐར་ཐུག་པའི་བདག་ཉིད་ཅན་གྱིས་གསུངས་བཞག་པའི་བཀའ་ཅིག་ཡིན་དུས་ཙང་ནས་ཁོ་གདུལ་བྱ་ག་སོགས་ཁམས་དང་མོས་པའི་ཁྱད་པར་ལས་གདུལ་བྱ་དེ་ལ་དོན་དུ་འགྱུར་ཡག་ཅིག་ཡིན་པ་ཞིག་མཐོང་དུས་དེ་ལྷག་པར་དུ་ཡང་ངོས་བཅོམ་ལྡན་འདས་ལ་ཡང་དད་པ་སྐྱེ་ཡག་གི་རྒྱུ་དང་། འོ་དེ་ག་ས་ག་ས་དེ་རིན་ཆེན་ཕྲེང་བའི་ཚིག་བརྗོད་པས་ནི་ག་ས། སྔོན་མཐའ་སྔོན་རྣམས་ཞེས་ཞུས་ཚེ་ཐུགས་རྗེ་ཆེ་དེ་བཞིན་གཤེགས་པས་ག་ས་མི་གསུང་བཞུགས། དེས་ན་བྱས་ན་ཀུན་མཁྱེན་ཀུན་མཁྱེན་ཡིན་པར་གྲགས་ཟེར་ནས་གསུངས་བཞག་བྱུང་འདུག་བ། འོ་ད་འདི་འདྲ་བོ་རེད། ས་དེ་འདྲ་ཡིན་དུས་ཡང་དེ་མ་གུས་པའི་སྐད་ཆ་མ་རེད། ཡང་མ་གུས་པ་རེད། བཅོམ་ལྡན་འདས་ཀྱི་བཀའ་རེད། དེ་ཁས་བླངས་དགོས་རེད་ཟེར་ཡ་སྐད་ཆ་མ་རེད། རིགས་པས་གནོད་ན་ཡང་དེ་དགག་དགོས་ཀྱི་ཡོད་རེད། དེ་སྒྲ་ཇི་བཞིན་ཁས་ལེན་རུང་གི་མ་རེད། དེ་དེ་རེད་དེ་རེད་པ། བྱང་ཆུབ་སེམས་དཔའི་དོན་དག་གསུངས་བཞག་པ་གཅིག། ཐེག་ཆེན་གྱི་རིགས་ཅན་ལ་གསུངས་བཞག་པ་གཅིག། ཉན་ཐོས་ཀྱི་རིགས་ཅན་ལ་གསུངས་བཞག་ད་རང་དོན་ཡིད་བྱེད་སྡོམ་ཐུབ་མཁན་ལ་གསུངས་བཞག་པ་གཅིག། རང་དོན་ཡིད་བྱེད་གཙོ་བོ་བྱེད་མཁན་ལ་གསུངས་བཞག་པ་གཅིག་མི་འདྲ་ཡོང་གི་རེད་པ། རེད་པ་ཡ། ས་ད་དེ་གི་ཕ་གི་སེམས་ཅན་ལ་ཡ་ཕན་ཡག་དེ་གི་ངས་ཞུས་པ་ནང་བཞིན་རེད། དེ་ག་ས་དཔེར་ན་ཡེ་ཤུའི་ཆོས་དང་དེ་ཡི་དེ་ལྟ་གྲུབ་ཐོག་ནས་བཤད་པ་ཡིན་ན་ནང་པས་དགག་ཡག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཁམས་དང་མོས་པ་ལྟ་བ་དེ་ཕན་ཐོགས་ཡོད་བསྡད་མཁན་གྱི་གདུལ་བྱ་དེ་ལ་དེ་ཕན་གྱི་འདུག་བ། རེད་པ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ དཔེར་ན་ང་ཚོ་ད་རེས་ཁ་སང་ཡིན་ནའི་མཐོང་བསྡད་པའི་ཡེ་ཤུའི་ཆོས་པ་ཅིག་ཧིན་དུ་ཆོས་པ་ཁ་ཆེའི་ཆོས་པ་ལྷག་པར་ཡེ་ཤུའི་ཆོས་པའི་ནང་ལ་དངོས་གནས་དྲང་གནས་ཀྱི་ཅིག་ས་ཆ་སྐྱུ་རིང་སྐྱོ་ཚད་ལ་ཡ་ཅིག་སློབ་གྲྭའི་ལས་ཀ་ཅིག་སློབ་གྲྭའི་ཅིག་ཞབས་འདེགས་སྒྲུབ་མཁན་བཟོ་འདྲ་ཅིག་འཕྲོད་བསྟེན་གྱི་ཞབས་འདེགས་སྒྲུབ་མཁན་བཟོ་འདྲ་འདྲ་ཡོང་བསྡད་ཀྱི་འདུག་ག། དེ་མཐུན་རྐྱེན་འཛོམས་ས་ཅིག་དང་སྐྱིད་ས་ཅིག་ལ་བསྡད་ཀྱི་མ་བསྡད་པ་དེ་འདྲ་ཡོང་བསྡད་ཡ་དེ་གཞན་ཕན་སྒྲུབ་ཡག་གི་བློ་ཞིག་སྐྱེས་ནས་ཡོང་གི་ཡོད་རེད་པ། དེ་བློ་དེ་གང་གིས་བྱུང་བ་ཟེར་ན་ཁོ་རང་ཚོའི་དད་པ་བྱས་རེད། དཔེར་ན་མ་དར་ཊེ་རེ་ཟ་ཆ་བཞག་ན་ཧ་ལས་པ་འདུག་ག། ཁོ་རང་གི་རྗེས་འབྲང་གི་ཡེ་ཤུ་ཨ་ནེ་དེ་ཡིན་དེ་ཧ་ལས་པ་འདུག་ག། དེ་ཆོས་དད་དེ་གིས་ཕན་གྱི་ཡོད་རེད་པ། ང་ཁ་ཆེ་གྲོགས་པོ་གཅིག་གིས་ང་དེ་ཚོ་བཤད་སོང་། ཁ་ཆེ་གཅིག་ཡིན་ན་ཨ་ནི་ཨེ་ལ་གིས་བཀོད་བཞག་པའི་སེམས་ཅན་མཐའ་དག་ལ་ཨ་ནི་བྱམས་བརྩེ་བསྟེན་དགོས་རེད། ཨེ་ལ་ལ་ཡ་ཨ་ནི་བྱམས་བརྩེ་བདག་ཉིད་རེད། ཨ་ནི་དད་པ་བྱེད་ཀྱི་ཡོད་རེད། ཨེ་ལ་ལ་ཡ་ད་མི་སྐྱབས་བཅོལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ལ་གིས་ཨ་ནི་བཀོད་བཞག་པའི་འཇིག་རྟེན་ཀུན་ལ་བྱམས་བརྩེ་བྱེད་དགོས་རེད་ཟེར་དེ་འདྲ་བཤད་ཀྱི་འདུག་ག། ཕན་པ་རེད་པ། ད་དེ་འདྲ་ཡིན་དུས་ཁོ་རའི་ཐད་ཀའི་མིའི་ལྟ་གྲུབ་ཀྱི་འགྲེལ་སྟངས་ལྟ་གྲུབ་ཀྱི་བཤད་སྟངས་དེ་རིགས་པའི་གནོད་པ་ཡོད་བསྡད་པ་རེད། དེ་ཡིན་ནའི་དེས་ཕན་པའི་དེས་ཕན་ཡག་གི་གདུལ་བྱ་དེ་ལ་དེས་ཕན་གྱི་ཡོད་རེད་པ། ས་དེའི་གུས་པ་བྱེད་ཡག་རྒྱུ་མཚན་ཆགས་ཀྱི་འདུག་ག། འདུག་ག་ཡ། ཨ་ནི་བཅོམ་ལྡན་འདས་བཀའ་ལ་དད་པའི་རྒྱང་ནས་བཀའ་ག་རེ་ཡིན་པ་ཡིན་ནའི་གང་ལྟར་གདུལ་བྱ་ཁ་ཐུག་ཁ་ཐུག་གི་གདུལ་བྱ་དེའི་འཕྲལ་དང་ཕུགས་ཀྱི་ཅིག་ཕུགས་ཀྱི་དགོས་པ་རྒྱུ་མཚན་ཆེན་པོ་ཞིག་ཟིན་ནས་གསུངས་བཞག་པ་ཤ་སྟག་ཡིན་དུས་ཙང་ནས་མ་གུས་པ་བྱས་ཁྱོན་ནས་ཡོད་མ་རེད། འདི་ང་ཚོ་ཐེག་ཆེན་པའི་ཁས་བླངས་མ་རེད་ཟེར་བ་དོར་ཡག་སོགས་ལ་མ་གུས་པ་བྱས་འདི་མ་བྱེད་གསུང་གི་ཡོད་རེད། ལམ་རིམ་ཆེན་མོའི་ནང་ལ་ཡང་། བཤད་པ་ཐམས་ཅད་ཉམས་ལེན་དུ་ཁྱེར་ཤེས་པ་སྲིད་མཐའ་རུ་སྣང་བས། སྐྱོང་རྒྱུ་ཉེ་བར་བསྡུས་པ་ལ་ཡང་གུད་དུ་བྱའོ་ཞེས་གསུངས་པ་ནང་བཞིན། ད་སྤྲོས་ཏེ་བཤད་པ་དེ་དེ་ཕར་དོར་ནས། སྐྱོང་རྒྱུ་ཉེ་བར་བསྡུས་པ་རེ་ཟུར་དུ་མཛད་ཀྱི་ཡིན་གསུངས་བཞག་ད་དེ་དེ་ཡིན་པ་རེད་གཞུང་འདི། ང་རང་ཚོ་སྤྱིར་བཏང་འཛམ་བུ་གླིང་འདིའི་སྒང་ལ་ཡ། ད་ཚང་མས་ཤེས་གསལ་རེད་པ་ད། ཨ་ནི་མི་ཚེ་ཅིག་ད་གཙོ་བོ་ལྟོ་གོས་ཀྱི་དོན་དག་རེད། ད་ལྟོ་གོས་དང་འབྲེལ་བའི་མི་ཚེ་ཅིག་ཡག་པོ་ཞིག་ཡོང་བ་ལ་ཡ། རྣམ་དཔྱོད་བེད་སྤྱོད་ཡག་པོ་བྱེད་དགོས་རེད། རྣམ་དཔྱོད་བེད་སྤྱོད་ཡག་པོ་ཡག་ལ་ཡ་སློབ་སྦྱོང་སྤྲད་དགོས་ཡ་དེ་ད་འཛམ་བུ་གླིང་ཀུན་གསལ་རེད་པ། ད་ཚང་མ་ལོ་གལ་ཆེན་པོ་བརྩི་དགོས་རེད་པ། ད་དེ་ཕྱི་དངོས་པོ་ཡར་རྒྱས་གཏོང་ཡག་ལ་ཤེས་ཡོན་གལ་ཆེན་པོ་ཡིན་པ་ཡིན་ན། ཨ་ནི་སེམས་ཡར་རྒྱས་གཏོང་ཡག་ལ་དེ་བས་ཀྱང་ནས་ཨ་ནི་ཤེས་ཡོན་གལ་ཆེན་པོ་ཡིན་པ་དེ་ཤེས་གསལ་རེད་པ་ད། གཟུགས་ཅན་དང་གཟུགས་མེད་ཀྱི་ཁྱད་པར་ཅིག་རེད་མ་གཏོགས། ཤེས་པ་ཁོ་ཡི་རྣམ་རྟོག་འདྲ་མི་འདྲ་དེ་གི་དེ་སྔོན་ལ་མི་ཤེས་པ་དེ་སེལ་ཡག་ཁོ་ཡི། དཔེར་ན་ཀ་ཁ་ག་ང་མི་ཤེས་པ་དེ་ཀ་ཁ་ཀ་ཁ་བསླབས་ནས་ཀ་ཁ་ཤེས་པའི་ཤེས་པ་དེ་གིས་ཀ་ཁ་མི་ཤེས་པའི་བློ་དེ་སེལ་འགྲོ་གི་ཡོད་རེད་པ། དེ་དང་དེ་འདྲ་གི་གང་མི་ཤེས་པའི་དོན་དེ་བསླབས་ནས་ཤེས་པའི་སྒོ་ནས་མི་ཤེས་པ་དེ་སེལ་གྱི་ཡོད་རེད་པ། བྱས་ཙང་སེམས་ཀྱི་ནང་གི་ཅིག་གི་བླང་དོར་གྱི་གནས་མི་ཤེས་པའམ་ཅིག་ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་གྱི་བློ་དེ་གིས་སེམས་ལ་ཡ་ཨེ་ནི་མི་བདེ་བ་སྐྱེ། སེམས་ལ་ཆགས་སྡང་སྐྱེ། ཆགས་སྡང་གིས་སེམས་དཀྲུག། སེམས་དཀྲུགས་ནས་ཨེ་ནི་སེམས་མ་སྐྱིད་པ་བྱེད། སེམས་ལ་སེམས་ཁྲལ་སླེབས། ཨེ་ནི་དེའི་རྐྱེན་པས་ཁོང་ཁྲོ་ལངས། དེའི་རྐྱེན་པས་འཁྲུག་པ་བརྒྱབ། འཚེ་བ་བྱས། དེ་མིན་ནའི་སྡུག་ས་ནས་སོ་སོ་རང་ཤི་རྒྱབ་ཡ། དེ་མིན་ན་ཡང་པས་ཨེ་ནི་སེམས་མ་སྐྱིད་པ་ཞེ་པོ་བྱས་བསྡད་དེ་ངས་ཡོང་བསྡད་ཀྱི་འདུག། ད་དེ་ཡིན་དེ་ཁོ་དཔག་ཚོད་ཀྱིས་ཕྱིའི་དཔེར་ན་ལྟོ་ཆས་ཟ་སྟངས་ཅིག་ནོར་འཁྲུལ་བྱུང་ནས་ཨེ་ནི་ཟས་དུག་ཟེར་ཆགས་ཡོང་དུས་གཟུགས་པོ་གནོད་ཡོང་གི་ཡོད་རེད་པ། དེ་ནང་བཞིན་བསམ་བློ་གཏོང་སྟངས་དེ་ཁོ་རེ་ཅིག་ཟམ་ཅིག་དགོས་དུས་ཨེ་ནི་མ་གཞི་ཆགས་སྡང་ཟེར་ཡ་དེ་སོ་སོའི་སོ་སོ་གནས་པར་བྱེད་ཡ་གི་མཐུན་པའི་རྐྱེན་དང་དུ་བླངས། མཐུན་པའི་རྐྱེན་ལ་ག་སོ་རེ་ཕ་གིའི་འདོད་པ་སྐྱེས་བྱ་དེ་ཆགས་པ་བྱེད། སོ་སོ་གནས་པ་ལ་སོ་སོ་འཚོ་བ་ལ་གེགས་བྱེད་བྱེད། གེགས་བྱེད་དེ་ལ་སྡང་བའི་སེམས་ཀྱིས་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་སེམས་ཀྱིས་ཕར་བསྐྲད་ནས་རང་འཚོ་ཡག་གི་དོན་དག་ལ་ཆགས་དགོས་རེད་པ། ཆགས་སྡང་གཉིས་པོ་དེ་ག་ཡིན་རྒྱུ་དེ་རང་འཚོ་ཡག་གི་དོན་དག་ལ་བྱེད་ཀྱི་ཡོད་རེད་དེ། ཁོ་རྨོངས་པ་དང་འདྲེས་ཡོང་དུས་ཐལ་དྲགས་ནས་ཆགས་པའི་བློས་འདོད་པའི་དོན་སྒྲུབ་པ་ཙམ་དུ་མཐུན་རྐྱེན་སྒྲུབ་པ་ཙམ་དུ་མ་ཟད་པའི་དཔེ་ཁར་འཁྲུག་བསྡད་མཁན་ཆགས། ཇི་ཙམ་གྱི་འདོད་པ་ཆེ་བ་དེའི་ཚོད་ཀྱིས་ཨེ་ནི་འདོད་དོན་ལ་ཡང་འགལ་རྐྱེན་ཆགས། འགལ་རྐྱེན་ཡོང་མཁན་ཚང་མ་ལོག་ལ་ཨེ་ནི་སྡང་བའི་བློ་དེ་སྐྱེ་ཡོང་མཁན་ཅིག་རང་ཤུགས་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ནང་གི་ད་ཕྱིའི་ག་སོགས་དཔེར་ན་ཁོར་ཡུག་ཞི་བདེ། ཅིག་ད་ག་ནང་བཞིན་གྱི་སོ་སོའི་པའི་ཁྱིམ་ཡི་པའི་འདོད་པ་འཕེལ་བོ་དང་དེའི་དེ་ཞི་བདེ་བརྗོད་ཡ་འགྲོ་གི་རེད་པ། དེ་ནང་བཞིན་ནང་སེམས་ཀྱི་ཁོ་ཞི་བདེ་ཡོང་ཡ་དེ་སེམས་ཁོ་རང་གི་སྒང་ནས་བཟོ་བཅོས་བརྒྱབ་ནས་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་གི་བྱེད་ཀྱི་འདུག་བ་དེ་ཤེས་པ་བྱས། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ལ་འགལ་ཟླ་ག་རེ་ཡོད་རེད། འགལ་ཟླ་དེ་ཤེས་པ་བྱས་ནས་ཨ་ ཨེ་ནི་དཔེར་ན་མུན་པ་སླེབས་ཡོང་དུས་མུན་པ་སེལ་ཡག་དེ་སྣང་བ་སྤར་ནས་སྣང་བས་མུན་པ་སེལ་འགྲོ་བ་རེད་ད། ཁོ་འགལ་བ་རེད་བ། ལྷན་ཅིག་མི་གནས་འགལ་སོགས་ཆགས་ཡོང་གི་རེད་བ། ཨེ་ནི་ཚ་གྲང་དང་ཚ་རེག་དང་གྲང་རེག་དེ་ཁོ་གྲང་རེག་འདོད་ན་ཚ་རེག་དེ་བསྲེགས་ཡོང་ན་ཨེ་ནི་གྲང་རེག་སྤར་བྱས་ཨེ་ནི་ཚ་རེག་ཆུང་འགྲོ་བ་རེད། ས་འདི་ནང་བཞིན་སེམས་ཀྱི་ནང་གི་གཟུགས་ཅན་མིན་ཙང་ཁོ་ཕྱི་ལོགས་ཀྱི་འགལ་བ་ནང་བཞིན་དུ་ཡོད་མ་རེད་དེ། ཁོ་ནང་ཤེས་པའི་སྟེང་ནས་འགལ་བ་ཟེར་དེ་འཛིན་སྟངས་འགལ་བའི་སྒང་ནས་འགྲོ་བསྡད་འདུག་བ། བྱས་ཙང་འཛིན་སྟངས་འགལ་བའི་བློ་གང་གིས་སེམས་དཀྲུགས་བསྡད་མཁན་ཞིག་འདུག་ན་དེ་དང་འཛིན་སྟངས་འགལ་བའི་བློ་དེ་སྐྱེས་པ་ཡིན་ན། དཔེར་ན་སྡང་བའི་སེམས་ཟེར་དེ་ཕ་རོལ་པོ་ལ་གནོད་པའི་ཅིག་མི་དགའ་བའི་བློ་ཅིག་ཡོད་རེད་བ། བྱམས་པའི་སེམས་ལབ་ན་ཕ་རོལ་པོ་ལ་དཔེ་ཡིད་དུ་འོང་བ་བལྟས་དེ་ལ་དཔེ་གཅེས་ཤིང་ཕངས་པའི་བློ་སྐྱེ་གི་ཡོད་རེད། ས་ཁོ་འཛིན་སྟངས་འགལ་བ་རེད་འདུག་བ། བྱས་ཙང་ང་སྡང་བའི་བློ་དེ་ཤུགས་ཆུང་རུ་གཏོང་ཡག་གི་དོན་དག་ལ་བྱམས་བརྩེའི་བློ་དེ་ཤུགས་ཆེ་རུ་བཏང་ན་སྡང་བའི་བློ་དེ་ཤུགས་ཆུང་རུ་འགྲོ་བསྡད་ཀྱི་འདུག་བ། ས་བདག་ཏུ་འཛིན་པའི་བློ་དེ་བདག་མེད་པར་ལྟ་བའི་བློ་དེ་གིས་ཡར་སྐྱེས་ཡོང་ན་ཁོ་ཤུགས་ཆུང་རུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དེ་ཡིན་དེ་བསམ་བློ་བཏང་ནས་བཟོ་བཅོས་རྒྱག་ཡག་རེད་མ་གཏོགས་སྨོན་ལམ་བརྒྱབ་ནས་བཟོ་བཅོས་ཐེབས་ཡག་མེད་པ། བྱིན་རླབས་ཀྱི་བཟོ་བཅོས་ཐེབས་ཀྱི་ཡོད་ན་ང་ཚོ་ཚང་མ་ལོ་སྔ་མོ་ནས་བཟོ་བཅོས་ཐེབས་ཚར་རེད། བྱས་ཙང་ལོ་ཕལ་ཆེར་གསུམ་བཞི་གོང་ལོ་གསུམ་བཞི་ཞིག་གོང་ལ་ཡ་ང་མི་གི་ལོ་གསུམ་གོང་ལ་མིན་འགྲོ། མི་གི་པཊ་ན་ལ་ཡ་མི་གི་བི་ཧར་གོ་ཝར་མེན་ཊི་བི་ཧར་ས་གནས་གཞུང་གི་མི་ནང་པའི་ལྷ་ཁང་སྐྱོན་མི་འཛུགས་སྐྲུན་ཡག་ཤོས་བྱས་ཤག་ཨེ་འདི། ང་ཡོང་རོགས་བྱེད་ཟེར་ནས་འདི་མཛད་སྒོ་སྒོ་འབྱེད་ཀྱི་མཛད་སྒོའི་ས་ལ་ཡ་ང་མགྲོན་འབོད་གནང་རེད། ང་ཕ་གིར་ཕྱིན་པ་ཡིན། ང་དེ་མངའ་སྡེ་ཨེ་ནི་ཅིཕ་མི་ནིས་ཊར་མངའ་སྡེ་གཙོ་འཛིན་གྱི་ཨེ་ནི་གསུང་བཤད་ནང་ལ་ཡ་ཨེ་ནི་བཅོམ་ལྡན་འདས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨེ་ནི་བི་ཧར་མངའ་སྡེ་པའི་དབུལ་ཕོངས་པའི་མྱུར་པོ་ཕར་ཞི་ཡག་ཅིག་དང་ཨེ་ནི་པའི་ཡར་རྒྱས་མགྱོགས་པོ་ཡོང་ཡག་ཅིག་ཨེ་ནི་རེ་བ་ཡོད་ཡིད་ཆེས་ཡོད་ལབ་རེད། ངས་འདིའི་གཞུག་དེ་ངས་སྐད་བཤད་ཟ་ནས་ད་བཅོམ་ལྡན་འདས་ཀྱི་བྱིན་རླབས་ཀྱིས་བི་ཧར་མངའ་སྡེ་ཨེ་ནི་དབུལ་ཕོངས་སེལ་ནས་ཡར་རྒྱས་མགྱོགས་པོ་འགྲོ་ཡག་ཅིག་ཡོང་གི་ཡོད་ན་ད་བི་ཧར་སྔ་མོ་ནས་ཡར་རྒྱས་འགྲོ་དགོས་རེད་བཤད་ཡིན། བཅོམ་ལྡན་འདས་བྱུང་ནས་ལོ་2500་ལྷག་ཕྱིན་ཚར་རེད། དེ་འདྲ་ཡིན་དུས་བི་ཧར་མངའ་སྡེ་སྔ་མོ་ནས་ཨེ་ནི་ཡག་པོ་ཆགས་དགོས་ཚོད་རེད། དེ་ཆགས་མི་འདུག་ག་ཨེ་ནི་བཅོམ་ལྡན་འདས་ཀྱི་བྱིན་རླབས་ད་ཡོད་རེད་དེ། ཡིན་ནའི་བཅོམ་ལྡན་འདས་ཀྱི་བྱིན་རླབས་འདི་འགོ་ཁྲིད་འཇོན་ཐང་ཡོད་པ་ཅིག་གི་ལག་པ་བརྒྱུད་ནས་བྱིན་རླབས་ཡོང་གི་རེད་མ་གཏོགས། མིའི་ལས་ཀ་ལ་མ་བརྟེན་པར་བཅོམ་ལྡན་འདས་བྱིན་རླབས་རྐྱང་རྐྱང་གིས་ཡོང་མ་རེད་ད་ཟེར་ངས་ལབ་ཡིན་ཏེ། ཙང་ང་རང་ཚོའི་ད་ག་རེ་བ། ཆགས་སྡང་གི་སེམས་དཀྲུག་གི་ཡོད་པ་ང་ཚོ་ཚང་མས་ཕར་ཤེས་ཀྱི་འདུག་བ། ད་ཆགས་སྡང་གི་སེམས་དཀྲུག་གི་ཡོད་ན། ད་སངས་རྒྱས་བཅོམ་ལྡན་འདས་མཁྱེན། ད་ཁྱེད་ཀྱིས་མཁྱེན། ངའི་འདོད་ཆགས་དེ་ཁྱེད་རང་གིས་བཞེས་རོགས་གནང་། ངའི་ང་རྒྱལ་དེ་ཁྱེད་རང་གིས་བཞེས་རོགས་གནང་ན་གནང་མ་འགྲིག་གི་ཟེར་བ་ཡང་མེད་པ། ད་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ནས། ང་རྒྱལ་གྱི་གཉེན་པོ་འདི་བྱེད། ང་རྒྱལ་གྱི་གཉེན་པོ་འདི་བསྟེན། ཞེ་སྡང་གི་གཉེན་པོ་འདི་བསྟེན། འདོད་ཆགས་ཀྱི་གཉེན་པོ་འདི་བསྟེན། དེ་ཐམས་ཅད་ཀྱི་རྩ་བ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་རེད། གཏི་མུག་བདེན་འཛིན་གྱི་གཉེན་པོ་འདི་བསྟེན་གསུངས་བཞག་པ་འདི་ད་ང་ཚོས་ལག་ལེན་བཀལ་བ་རེད། དེ་ལག་ལེན་བཀལ་ལ་ཤེས་པ་རེད། ས་འདི་འདྲ་ཡིན་དུས་ད་ཐོས་པ་གལ་ཆེན་པོ་ཞེ་དྲག་རེད་གསུངས། ད་གཙོ་བོ་དེ་རེད་ཤག་ཐོས་པ་གལ་ཆེན་པོ་རེད་ཟེར་ནས་དཔེ་ཅིག་པཱ་སི་བཅོ་ཡག་རེད་ཅིག་དང་ཅིག་པྲོ་ཕེ་སར་བྱེད་ཡག་སོགས་དེ་ཤེས་དགོས་མ་རེད། ད་ང་ཚོས་ནང་དོན་རིག་པའི་ཐོས་པ་དགོས་རེད་ཟེར་ཡག་དེ་ང་ཚོ་བདེ་སྐྱིད་ནི་འདོད་ཀྱི་ཡོད་རེད། བདེ་སྐྱིད་རྩ་བ་སེམས་ལ་ཐུག་གི་ཡོད་རེད། ས་འདི་འདྲ་ཡིན་དུས་སེམས་ལ་བཟོ་བཅོས་བརྒྱབ་ནས་ཨེ་ནི། རྐྱེན་ངན་བྱུང་བ་ཡིན་ནའི་མི་མང་པོ་ཅིག་སྐྱག་ལོག་ཤོར་ཡག་དེ། བསམ་བློ་གཏོང་ཡག་པོ་ཤེས་པ་ཡིན་ན་རྐྱེན་ངན་གྲོགས་སུ་འགྱུར། དང་ཨེ་ནི་རྐྱེན་ངན་གཡང་དུ་ལེན། འདུག་བྱས་ཡོང་དུས་སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་འགྱུར་བ་ཡིན་ཟེར་ནས་གསུངས་བཞག་དེ་དཔེ་མ་སྲིད་པ་རེད་འདུག་ག་ཐུབ་ཡག་རེད་བ། བསམ་བློ་གཏོང་སྟངས་འདུག་སེ་འགྱུར་བ་ཕྱིན་པ་ཡིན་ན། སྣོད་བཅུད་སྡིག་པའི་འབྲས་བུས་ཡོངས་གང་སྟེ། མི་འདོད་སྡུག་བསྔལ་ཆར་ལྟར་འབབ་གྱུར་ཀྱང་། ལས་ངན་འབྲས་བུ་ཟད་པའི་རྒྱུར་མཐོང་ནས། རྐྱེན་ངན་ལམ་དུ་ལོག་པར་བྱིན་གྱིས་རློབས་ཞེས་གསུངས་ཡག་དེ་འདྲ་བསམ་བློ་འདུག་སེ་བཏང་ནས་གཅིག་ཡོད་པ་ཡིན་ན་ཏན་ཏན་ཡོང་འདུག་སྟེ། རེད་ད། དེ་འདྲ་ཡིན་དུས་ཙང་ནས་ད་དངོས་སུ་པའི་གཟུགས་ལ་ཡ་གཅིག་ལུས་ལ་གནོད་པ་བྱུང་གི་འདུག་ན་ནི། ཨེ་ནི་དཔེར་ན་ཁྱིམ་ཉུམ་བྱུང་གི་འདུག་ན། ད་ངས་རྐྱེན་ངན་ལམ་དུ་ཁྱེར་གྱི་ཡིན་ཟེར་བསྡད་བཞག་ནས་ལྐུགས་པ་རེད། བོད་ན་ཡག་གི་རེད་པ་ད། ཞེས་སེམས་ཀྱི་རྣམ་རྟོག་གི་མང་པོ་ཅིག་ཆགས་སྡང་གི་རྐྱེན་པས་སེམས་འཁྲུགས་བསྡད་མཁན་དེ་སེམས་ལ་བཟོ་བཅོས་བརྒྱབ་པ་ཡིན་ན་སྡུག་བསྔལ་དེ་ཁྱོན་ནས་མ་ཚུགས་ཡག་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ཆོས་ཟེར་ཡག་དེ་ད་སྐབས་འདིར་སངས་རྒྱས་པའི་ཆོས་ཟེར་ཡག་དེ་སེམས་ལ་བཟོ་བཅོས་རྒྱག་ཆགས་ཀྱི་ཡོད་རེད། ཆོས་ཟེར་ལབ་ནི་བཅོམ་ལྡན་འདས་ལ་མཆོད་པ་ཕུལ། བཅོམ་ལྡན་འདས་ལ་ཕྱག་འཚལ། འདི་གཅིག་པོ་ཐོག་ནས་ཅི་ཡིན་དགོས་རེད་ཟེར་བ་མ་རེད། སངས་རྒྱས་པའི་ཆོས་ཟེར་ཡག་དེ་ཆོས་ཟེར་ཡག་གི་ཚིག་ཁོ་རང་བཅོས་པའི་དོན་ཡིན་པ་རེད། ང་ཚོ་སེམས་དཀྲུགས་ཡོང་མཁན་གྱི་སྐྱོན་འདི་གྱིས་དེ་བཅོས་ནས་ཨེ་ནི་སེམས་ལ་ཞི་བདེ་སྒྲུབ་ཡག་ཅིག་སེམས་ལ་ཡ་དངོས་གནས་ཅིག་ཨེ་ནི་ པའི་གཏན་དུ་པའི་བདེ་ཆ་མེད་ཡོང་ཡ་ཅིག་ད་འདི་སྒྲུབ་ཀྱི་ཡོད་རེད། དེ་སོང་ང་། ཞི་བ་མྱ་ངན་ལས་འདས་པ་ཟེར་ནས་ཞི་བ། བཅོམ་ལྡན་འདས་ཀྱིས་འགོག་བདེན་གསུངས་ཡོང་དུས་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཞེས་གསུངས་འདུག་བ། ཞི་བ་གྱ་ནོམ་པ། གཏན་དུ་ཞི་བ། གཏན་དུ་ཡིད་ཚིམ་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཚོའི་གྲས་དེ་བསྒྲུབ་བྱ་དེ་འདྲ་ཆགས་ཀྱི་ཡོད་རེད། དེའི་རྩ་བ་ལ་ཐུག་ས་དེ་ང་ཚོ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་འཕྲལ་སེལ་གྱི་སྡུག་བསྔལ་སེལ་བ་ཙམ་མ་ཡིན་པར་གཏན་དུ་བདེ་བ་ཞིག་སྒྲུབ་ཡ་ཅིག་ཡོད་དམ་མེད། ད་འདི་ཐར་པ་སྒྲུབ་བྱེད་ཀྱི་རིགས་པ་ལ་ཐུག་པ་རེད། སེམས་རང་བཞིན་འོད་གསལ་བ་ཡིན་མིན་སྒང་ལ་ཐུག་པ་རེད། འདི་རྩད་གཅོད་རྩད་གཅོད་བྱས་རྩད་གཅོད་བྱས་ནས་འདི་གུ་རུ་ངེས་པ་རྙེད་སོང་ན་ཨ་ནི་ཐར་པ་སྒྲུབ་རུང་ཡིན་པ་ཅིག་མཐོང་ཡོང་དུས་ཐར་པ་སྒྲུབ་འདོད་ཀྱི་བློ་སླེབས་ཀྱི་རེད་བ། ཨ་ནི་ངེས་འབྱུང་བསམ་པ་ངོ་མ་དེ་ག་སླེབས་ཀྱི་འདུག་བ། གཞན་སྡུག་བསྔལ་ལས་ཐར་ན་བསམ་པ་ཙམ་ད་དུད་འགྲོ་སླེབས་ཡོང་གི་རེད་བ། མི་འདུག་བ།